ང་ཚོ་དེ་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་གྲོང་ཁྱེར་ཆེན་མོ་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་མེ་སིས་དང་བྷུ་ལུ་མིང་ཌེལ་ཚོང་གཉེར་ཁང་གི་མཐོ་རིམ་ཚོང་དོན་ལས་འཆར་འགན་འཛིན་བཀྲ་ཤིས་གཡང་འཛོམས་ལགས་ཡིན། ད་ཁོང་གིས་འདས་པའི་ལོ་ངོ་3་ལྷག་ཙམ་གྱི་རིང་མེ་སིས་དང་བྷུ་ལུ་མིང་ཌེལ་ཚོང་གཉེར་ཁང་གཉིས་ཀྱི་ཨི་ཀོ་མར་སའམ་དྲ་ཐོག་ཚོང་འབྲེལ་སྡེ་ཚན་གྱི་འཆར་འགོད་འགན་འཛིན་གྱི་ཐུགས་འགན་བཞེས་མུས་ཡིན་པ་དང་། དེའི་གོང་ལ་རྒྱ་གར་ནང་གི་ཚོང་གཉེར་ཁང་Tata Consultancy Service དང་Revo360སོགས་ཀྱི་ནང་ལ་ཕྱག་ལས་གནང་མྱོང་འདུག་རྒྱལ་ས་ལྡི་ལི་གསར་པའི་ནང་གི་གཙུག་ལག་སློབ་གཉེར་ཁང་ཞིག་ནས་ཁོང་ལ་Information Technologyའམ་འཕྲིན་གཏོང་འཕྲུལ་ལས་ཐད་ལ་འཆར་འགོད་པའི་ལག་འཁྱེར་ཐོབ་སོན་བྱུང་ཡོད་པ་དང་། ཨ་མི་རི་ཀའི་པར་ཌུ་གཙུག་ལག་སློབ་གཉེར་ཁང་གི་Krannert ཚོང་ལས་སྡེ་ཚན་ནས་MBAའམ་ཚོང་དོན་ཆེད་ལས་ཀྱི་ད་ལག་འཁྱེར་དང་སློབ་སྦྱོང་བྱུང་འདུག་བཀྲ་ཤིས་གཡང་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀུན་བཟང་ལགས། ད་མེ་སིས་ཚོང་གཉེར་ལས་ཁང་ནང་ལ་དངོས་ཟོག་འཆར་འགོད་འགན་འཛིན་གྱི་ལས་འགན་གཙོ་བོ་དེ་ག་རེ་ཆགས་ཀྱི་རེད་པས། ད་ཁྱོད་རང་གི་འགན་གཙོ་བོ་དེ་ག་རེ་རེད་པས། ད་མེ་སིས་སྐོར་ལ་མ་མཁྱེན་མཁན་ཡོད་ན་ད་ལྟ་མེ་སིས་ཨ་རིའི་ནང་ལ་ཡོད་པའི་ཚོང་ཁང་ཅིག་རེད། ཨ་ནི་ཁྱོན་བསྡོམས་ཚོང་ཁང་700་ལྷག་ཙམ་ཡོད་རེད། ད་ངེད་ཀྱི་ལས་ཀ་འདི་ད་ལྟ་ཚོང་ཁང་དང་ཐད་ཀར་འབྲེལ་བ་མེད་དེ། ད་ལྟ་Macys.com དང་ཁོ་རང་ཚོའི་ཡན་ལག་ལ་ཡོད་པའི་ཚོང་ཁང་གཞན་པ་Bloomingdales.com ཁོང་ཚོའི་དྲ་རྒྱའི་སྒང་ལ་ཨ་ནི་ཅ་ལག་བཙོང་ཡ་ད་ལྟ་དབྱིན་ཇིའི་ཐོག་ནས་ཞུས་ན་e-commerce ལབ་ཀྱི་རེད་བ། དེའི་སྡེ་ཚན་ནང་ལས་ཀ་བྱེད་ཀྱི་ཡོད། ཨ་ནི་ང་རང་གི་ལས་ཀ་གཙོ་བོ་བྱས་དེ་ད་ལྟ་དྲ་རྒྱའི་སྒང་ལ་features མང་པོ་ཡོད་རྒྱུ་ནང་ནས་ཅ་ལག་འཚོལ་ཡ་ལ་རོགས་པ་བྱས། ཅ་ལག་འཚོལ་ཡ་དང་འབྲེལ་བ་ཡོད་རྒྱུ། ད་ལྟ་དབྱིན་ཇིའི་ཐོག་ནས་ཞུས་ན་search དང་search engine དེ་ཚོ་དང་འབྲེལ་བ་ཡོད་རྒྱུ་རེད། ད་འདི་ག་འདྲ་རེད་ཞུས་ན་ད་ལྟ་ཨ་ནི་ཅ་ལག་ཉོ་མཁན་མི་དེ་ཚོ་དྲ་རྒྱའི་སྒང་སླེབས་དུས་ཁོ་རང་ཚོ་ད་ཅ་ལག་ག་རེ་ནས་ཅིག་འཚོལ་དུས་ཙམ་པ་ལ་འདི་གང་མགྱོགས་མགྱོགས་ག་ཚོད་ལས་སླ་བོ་བྱས་ནས་ཉམས་མྱོང་ཡོང་ནས་ཁོ་རང་ཚོ་ཅ་ལག་ཉོ་ཐུབ་པ་བཟོ་ཡ་དེ་རེད་ལ། ད་འདི་ལ་ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཚང་མས་ཀྱི་བེད་སྤྱོད་བཏང་དེ་Google། Google དེ་search engine ཅིག་ཆགས་ཀྱི་ཡོད་རེད། ད་འདིའི་སྒང་ལ་ཁྱེད་རང་གིས་དྲི་བ་ག་རེ་འདྲ་ཞིག་བསྐུར་བ་ཡིན་ན་ཁོ་རང་ཚོས་ལན་རྒྱག་གི་ཡོད་རེད། ད་འདི་སྒང་ལ་དཔེར་ན་ཆ་བཞག་ན་ང་རང་གིས་ཟ་ཁང་བོད་པའི་ཟ་ཁང་ཡག་ཤོས་ལ་འཚོལ་དུས་ཙམ་པ་ལ་ང་རང་གིས་འདི་སྒང་ལ་ནིའུ་ཡོག་ལ་ཡོད་ལ་འབྲི་དགོས་ཡ་ཡོད་མ་རེད། ཁོ་རང་ཚོས་ཧ་གོ་གི་ཡོད་རེད། འདི་མིན་པ་ཁོ་རང་ཚོ་ལ་ད་ཡོད་སྐྱོ་གི་data མང་པོ་ཅིག་ལ་ཡོད་ནས་ཁོ་རང་ཚོས་འདི་ཚོའི་ནང་ལ་ང་དང་འབྲེལ་བ་མང་ཤོས་ག་དུས་འདི་ག་དུས་ནས་སྒང་སྒང་ལ་བཏོན་ནས་ངའི་ཆེད་དུ་འཚོལ་དཔེ་ལས་སླ་བོ་བཟོས་ཡོད་རེད། ང་ཁོང་ཚོའི་གི་ཤོག་ལྷེ་50་མང་པོ་ལ་འགྲོ་དགོས་ཁེལ་གྱི་ཡོད་མ་རེད། ད་འདི་དང་གཅིག་པ་གཅིག་རྐྱང་རེད། ང་ཚོ་དྲ་རྒྱའི་སྒང་ལ་མི་གཅིག་སྟོད་ཐུང་ཞིག་ཉོ་ག་སླེབས་དུས་ཙམ་པ་ལ་སྟོད་ཐུང་འདི་དང་འདྲ་བོ་སྟོད་ཐུང་སྟོང་ཕྲག་མང་པོ་ང་ཚོའི་སྒང་ལ་ཡོད་རེད། ད་གལ་སྲིད་མི་དེ་སྟོད་ཐུང་ཚང་མ་ལ་ལྟ་དགོས་ཁེལ་ན་ད་མི་དེ་ཐང་ཆད་ནས་མ་ཉོས་ནས་འགྲོ་གི་རེད་ལ། ད་ང་ཚོའི་གི་ལས་འགན་དེ་ག་རེ་མི་དེ་ཆེད་དུ་ཁོ་རང་ཚོ་གི་སྟོད་ཐུང་དགོས་ཡ་དེ་ག་འདྲས་ལས་སླ་བོ་བཟོས་ཡོད་རེད། མི་དེ་གི་སྔོན་མ་ང་ཚོའི་གི་དྲ་རྒྱའི་སྒང་ནས་ཅ་ལག་ཉོས་འདུག་ག་འདྲས་འདྲ་བོ་ཞིག་ཉོས་འདུག་མི་དེ་ས་ཆ་ག་ནས་ད་ལྟ་འཚོལ་གྱི་འདུག་ནིའུ་ཡོག་ནས་འཚོལ་གྱི་འདུག་ན་དེང་སང་ནིའུ་ཡོག་ལ་གནམ་གཤིས་ག་འདྲ་རེད། ཨ་ནི་མི་དེ་སྔོན་མ་ཅ་ལག་གཞན་པ་ལྟ་ཡོད་ན་ག་འདྲས་འདྲ་བོ་ལྟ་འདུག་དེ་ཚོ་ཚང་མ་ཨ་ནི་སྦྱངས་ནས་ད་དེ་ཚོའི་གི་སྒང་ལ་ཨ་ནི་དབྱིན་ཇིའི་ཐོག་ནས་ཞུས་ན་algorithm ལབ་ཀྱི་རེད། དེ་ཚོ་study བྱས་ནས་ཨ་ནི་དེའི་གི་སྒང་ལ་བརྟེན་ནས་ཨ་ནི་ང་ཚོའི་ཅ་ལག་ཅིག་སྟོན་གྱི་ཡོད་རེད་ལ། ད་འདི་ཨ་ནི་འདི་གི་ང་རང་འགན་འཛིན་ང་རང་འདྲ་བོ་ཞིག་རེད་ལ། ད་ལྟ་ཁྱོད་རང་གོང་ལ་འདི་གསུངས་རེད། མེ་སིས་ཚོང་གཉེར་ལས་ཁང་ལ་ད་ཨ་མི་རི་ཀའི་ནང་ཨ་མི་རི་ཀ་གཅིག་པོའི་ནང་ལ་ཚོང་ཁང་700་ཙམ་ཅིག་ཡོད་རེད་གསུངས་སོང་། ད་ཡིན་པ་ཡིན་ན་རྣམ་པ་ཁྱོད་རང་ཕྱག་ལས་གནང་ས་དེ་དྲ་རྒྱའི་ཐོག་གི་ཚོང་འབྲེལ་སྡེ་ཚན་ནང་ལ་ཕྱག་ལས་གནང་གི་ཡོད་པ་སོང་ཙང་། ད་ལྟ་ཨི་ཀོ་མར་སའམ་དྲ་རྒྱའི་ཐོག་གི་ཚོང་འབྲེལ་སྡེ་ཚན་ནང་ལ་ལས་ཀ་བྱེད་མཁན་ཅིག་མང་ལོས་འདྲ་ཅིག་ཡོད་རེད། ད་མང་ང་ཅིག་འཕྲུལ་རིག་ལག་རྩལ་གྱི་ལས་ཀ་བྱེད་མཁན་computer engineer, software engineer དེ་འདྲ་ཆགས་ཀྱི་ཡོད་ཀྱི་རེད། མང་ལོས་འདྲ་ཅིག་ཡོད་རེད། རེད་ལ། ད་ཁྱོན་བསྡོམས་ནས་ཕལ་ཆེར་ད་གྲངས་ཀ་ཏག་ཏག་ད་བཤད་མེད་དེ་ཕལ་ཆེར་2000་ཙམ་ཡོད་ཀྱི་རེད་ལ། དྲ་རྒྱ་དང་འབྲེལ་བ་ཡོད་རྒྱུ་ལས་ཀ་བྱེད་མཁན་2000་ལྷག་ཙམ་ཡོད་ཀྱི་རེད་ལ། མང་ང་ཅིག་ཡང་ད་དེ་ཁྱོད་རང་ཕྱག་ལས་གནང་ས་ནིའུ་ཡོག་ནས་གནང་གི་ཡོད་རེད་པས། ས་གནས་ག་བ་ག་བ་ལ་ལས་བྱེད་མང་ང་ཅིག་ཆགས་ཡོད་རེད། ལགས་སེ། ད་ལྟ་དྲ་རྒྱ་དང་འབྲེལ་བ་ཡོད་རྒྱུ་འདི་མིའི་ལས་ཀ་བྱེད་མཁན་ཧ་ལམ་ཆ་ཚང་འདྲ་ད་99%་འདྲ་བོ་ཅིག་ད་ལྟ་ཨ་རིའི་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་ལ་སན་ཧྥ་རན་སིས་ཀོ་གྲོང་ཁྱེར་ཕ་གི་ལ་ལས་ཀ་བྱེད་ཀྱི་ཡོད་རེད་ལ། ད་ལྟ་ཕ་གི་ལ་ཨ་ནི་ད་ལྟ་ང་ཚོའི་གི་ཨ་རིའི་གི་སི་ལི་ཀོན་ཝེ་ལི་འདི་འཁྲིས་ལ་རེད་ལ། ད་ག་རང་འཁྲིས་ལ་ལས་ཀ་བྱེད་ཀྱི་ཡོད་རེད་ལགས། འོ་ལ། ད་ལྟ་ང་ཚོ་མི་ཁ་ཤས་ཤིག་མ་གཏོགས་ད་ལྟ་ནིའུ་ཡོག་ནང་ལ་ཡོད་མ་རེད་ལ། ལགས། དྲ་རྒྱ་དང་འབྲེལ་བ་ཡོད་པའི་གི་ད་ཚོང་ལས་ཀྱི་ལས་དོན་འདི་ནི་ཁྱོད་རང་སྒེར་ལ་ཅིག་ཉམས་མྱོང་གསར་བ་ཉམས་མྱོང་མ་འདྲ་བ་དེ་འདྲས་ག་རེ་ཡོང་གི་འདུག་པས། ཅིག་བློ་སྐྱེད་གསར་བ་དང་ཤེས་བྱ་གསར་བ་དེ་འདྲས་ག་རེ་ར་ཅིག་ཐོབ་ཀྱི་འདུག་པས། གཙོ་བོ་དེ་འདི་ཞུ་གི་ལ། ད་ད་ལྟ་ང་རང་དེ་ལ་ལས་ཀ་བྱེད་དུས་ད་ལྟ་དངོས་ཟོག་ཅིག་གི་འགན་འཛིན་འདྲ་བོ་ཡིན་དུས། ད་ཨིན་ཇིའི་ཐོག་ནས་ཞུས་ན་product ཅིག་གི་འགན་འཛིན་འདྲ་བོ་ཡིན་དུས། ད་ལྟ་དངོས་ཟོག་དེ་དང་འབྲེལ་བ་ཡོད་རྒྱུ་གི་ཅ་ལག་ལས་ཀ་ག་འདྲས་འདྲ་བོ་ཅིག་ད་ང་རང་ལྟ་དགོས་ཁེལ་གྱི་ཡོད་རེད་ལ། ད་དཔེར་ན་ཆ་བཞག་ན་དང་པོ་འགོ་བཙུགས་དུས་ཙམ་པ་ལ་ནི་དངོས་ཟོག་དེ་དང་པོ་ང་ཚོས་འདི་ག་ལས་ཀ་མ་བྱེད་སྔོན་ལ་ད་ལྟ་ཁྲོམ་ལ་ཉམས་ཞིབ་བྱས་ཡིན་ནའི་འདྲ། འགྲན་བསྡུར་དེ་ཚོ་ག་རེ་བྱེད་ཀྱི་ཡོད་མེད་འདི་སྦྱང་ཡ་ཡིན་ནའི། འཆར་གཞི་བཏིང་ཡ་ཡིན་ནའི། འགན་འཛིན་དང་འགན་འཛིན་འབྲེལ་བ་མང་པོ་ཅིག་ལ་སྐད་ཆ་བཤད། ཁོང་ཚོ་མཉམ་སྐད་ཆ་བཤད་པ་མ་ཟད་ཁྱེད་རང་ལས་ཀ་མཉམ་དུ་བྱེད་མཁན་འཆར་འགོད་པ་གཞན་པ་མཉམ་དུ་སྐད་ཆ་བཤད། ཁྱེད་རང་གི་ཚོང་སྡེ་ཚན་མཉམ་དུ་སྐད་ཆ་བཤད། ད་མི་མང་པོ་ཞེ་པོ་ཅིག་མཉམ་དུ་སྐད་བཤད་དགོས་ཁེལ་གྱི་ཡོད་རེད་ལ། དང་པོ་ཁྱེད་རང་གི་ལས་ཀ་འདི་ག་ལ་འགོ་མ་བཙུགས་སྔོན་ལ་དང་པོ་འདི་ག་རེ་བྱས་ནས་ཡག་པོ་ཡིན་མེད་ཅིག་ཁྱེད་རང་སྟོན་དགོས་ཡ་ཆགས་ཀྱི་ཡོད་རེད་ལ། ར། ག་ཅི་ལབ་ན་ཁྱེད་རང་ལ་ལོ་གཅིག་ལ་དངུལ་ཉུང་ཉུང་ཞིག་རག་གོ་ར། དངུལ་འདི་བོ་ལ་ཁྱེད་རང་བྱེད་མཁན་བྱེད་ཡ་འདོད་པ་ཡོད་རྒྱུ་མང་པོ་ཞིག་ཡོད་ར་ལ། 20 30ཞིག་ག་ལ་ཁྱེད་པྲོ་ཇེཀ་ལ་ལས་ཀ་བྱེད་མཁན་འགྲོ་གོ་ར། འདི་ཚང་མ་ལ་དངུལ་རག་མ་ར་ལ། འདི་ཚོའི་ནང་ནས་ཁྱེད་རང་གཅིག་གཉིས་འདི་ག་རེ་བྱས་ནས་ཡག་པོ་ཡིན་པ་འདི་ཁྱེད་རང་གི་ཚོགས་པ་ཆེད་དུ་ག་འདྲས་ཡག་པོ་ཡིན་པ་འདི་ཁྱེད་རང་གི་ཨ་ནི་ཅ་ལག་ཉོ་མཁན་མི་ལ་ག་འདྲས་ཕན་ཐོགས་ཡོད་འདི་སྟོན་ཡ་འདི་གལ་ཆེན་པོ་ཆགས་ཡོད་ར་ལ། ད་འདི་ཉི་མ་ནས་ཉི་མ་མི་མང་པོ་ཞིག་མཉམ་དུ་སྐད་ཆ་བཤད་དགོས་ཁེལ་དུས་མཚམས་མཚམས་ལ་ཁག་པོ་ཡོད་རེད་ལ། ཁོ་རང་ཚོ་ལ་སོ་སོ་ལ་ཡིད་ཆེས་སླེབས་པ་བཟོ་ཡ། ད་འདི་གི་ཨ་ནི་མི་མཉམ་དུ་འབྲེལ་བ་བཞག་སྟངས། མི་མཉམ་དུ་སྐད་ཆ་བཤད་སྟངས། ཨ་ནི་དཀའ་ངལ་འདྲ་བོ་ཞིག་འཕྲད་ན་ག་འདྲས་བསམ་བློ་བཏང་དགོས་ཡོད་མེད་འདི་ཚོ་དཔེ་དཔེ་མང་པོ་ཤེས་ཀྱི་འདུག་ལ། དེ་ལ་འདིར་འདུག་ལ། ད་ཁྱེད་རང་ལས་ཀ་བྱེད་དུས་ཙམ་པ་ལ་ད་དང་པོ་ང་ཚོའི་གི་སློབ་གྲྭ་ནས་སྦྱང་རྒྱུ་གི་ད་སོ་སོའི་གི་སློབ་ཚན་དང་མ་སོང་ན་འདི་ཏོག་ཙམ་བེད་སྤྱོད་བཏང་ཡ་ད་ཡོད་རེད་དེ། འདི་ལས་མང་ང་ལས་ཀ་བྱེད་དེ་དུས་ཁྱེད་རང་གི་ལས་ཀ་ལ་ཤེས་ཡ་མིན་གཙོ་བོ་འདིར་འདུག་ལ། ལས་ཀ་ལ་ཁྱེད་རང་གི་མི་མཉམ་དུ་འབྲེལ་བ་ག་འདྲས་བཞག་ཡོད། མི་མཉམ་དུ་སྐད་ཆ་བཤད་སྟངས་ག་འདྲས་ཡིན་མེད། ཁྱེད་རང་གི་དཀའ་ངལ་ག་འདྲས་འདི་སེལ་གནང་བྱེད་ཀྱི་ཡོད་མེད། ད་འདི་འདྲ་འདྲ་བོ་ཞིག་ཡག་པོ་དཔེ་ཤེས་ཀྱི་འདུག་ལ། ད་དེ་ནས་བཀྲ་ཤིས་ལགས། ད་འདི་མེ་སི་ནང་ལ་ཕྱག་ལས་མ་གནང་བའི་གོང་ལ་ཁྱོད་རང་གིས་རྒྱ་གར་ནང་གི་ཚོང་གཉེར་ཁང་ཆེ་ཁག་གཉིས་གསུམ་ཅིག་གི་ནང་ལ་ཕྱག་ལས་གནང་འདུག་རྒྱ་གར་ནང་ལ་ཅིག་གི་ད་ཕྱག་ལས་གནང་སའི་གི་ཚོང་གཉེར་ཁང་དེ་ཚོ་ག་རེ་ག་རེ་ཆགས་ཀྱི་ཡོད་རེད་པས། རྒྱ་གར་ནང་ལ་ཕྱག་ལས་གནང་བའི་སྐབས་ཀྱི་ཅིག་ཁྱོད་རང་ལ་ཉམས་མྱོང་ག་རེ་འདྲ་བྱུང་སོང་། ལགས་སེ། ད་ལྟ་ཨ་ནི་རྒྱ་གར་ནང་ལ་ང་རང་སྔོན་མ་མཐོ་སློབ་ལ་ད་ལྟ་ཉེ་བའི་རབ་འབྱམས་པའི་སློབ་སྦྱོང་བྱས་ནས་ཕ་གི་ལ་ད་ལྟ་ཨིན་ཇི་ནི་ཡ་རིང་སྦྱངས་ཡིན་པ་ལ། འདིའི་རྗེས་ལ་ད་ལྟ་རྒྱ་གར་གྱི་ཚོགས་པ་ཊ་ཊ་ལབ་ཀྱི་རེད། ད་ཁོ་རང་ཚོ་མཉམ་དུ་ལས་ཀ་བྱས་ཡིན། ཕ་གི་ལ་འཆར་འགོད་པ་གི་ལས་ཀ་ལོ་གསུམ་བྱས། ཨ་ནི་འདིའི་རྗེས་ལ་ཡང་ཕྱིས་སུ་ང་རང་དེ་ལ་ཨ་རི་ལ་སླེབས་ནས་སློབ་སྦྱོང་བྱས་ནས་ཕར་ལོག་ནས་ཡང་ལོ་གཉིས་མ་ཟིན་ལས་ཀ་བྱས་ཡིན་པ་ལ། ད་འདི་རེད། ད་རྒྱ་གར་ལ་ལས་ཀ་བྱེད་སྐབས་ལ་དམིགས་བསལ་ང་རང་སྔོན་མ་ལས་ཀ་དང་པོ་འདི་ད་ཕ་གི་ལ་ད་ལྟ་སློབ་གྲྭ་ལ་སྦྱངས་པ་ནང་བཞིན་ཕ་གི་ལ་བེད་སྤྱོད་བཏང་ཡ་རག་སོང་། ཨ་ནི་དེ་མིན་པ་ད་འདི་གཙོ་བོ་འདི་འདི་རེད་ཤག་ལ། ད་དེ་དུས་ཐེངས་མ་དང་པོ་ལས་ཀ་བྱེད་དུས་ཙམ་པ་ལ་ང་རང་ངོས་ནས་ནས་ད་ཡོད་ད་ལྟ་སྔོན་ལ་ཞུ་བ་འདྲ་བོ་ཅིག་རེད་ལ། ད་ལྟ་མི་མཉམ་དུ་སྐད་ཆ་བཤད་སྟངས། འབྲེལ་བ་བྱེད་སྟངས། ཨ་ནི་འདི་ད་ང་ཚོ་ཀོ་ཌིང་ར་ལ། ད་ཀོ་ཌིང་རུ་མང་པོ་བྱེད་དགོས་དུས་འདི་ཚོ་ག་འདྲས་དཀའ་ངལ་ཚོ་ག་འདྲས་ལྟ་དགོས་ཡོད་མེད་བྱས། ཨ་ནི་གཅིག་གཙོ་བོ་འདི་འདི་ཞུ་ཡ་ཡིན། ད་ལྟ་ཨ་ནི་རྒྱ་གར་མང་པོ་མཉམ་དུ་ལས་ཀ་བྱེད་དུས་རྒྱ་གར་ད་ལྟ་ཚང་མས་མཁྱེན་གསལ་རེད། ད་རྒྱ་གར་ཡང་འཛམ་གླིང་ནང་ནས་རྩིས་དང་ཀམ་པིའུ་ཊར་དང་ད་མཁས་པོ་ཡོད་ལ། ནི་མཁས་དྲགས་འགྲོ་འབྱོར་ར། ད་ཁོང་ཚོའི་མཉམ་དུ་ལས་ཀ་བྱེད་དུས་ཁོང་ཚོ་འགྲན་བསྡུར་ཚ་བོ་ཡོད་རེད་དེ། ཁོང་ཚོའི་རྩ་ནས་ཤེས་ཡ་ཞུ་ཡོད་རེད་ལ། ཁོ་རང་ཚོ་གི་ལས་ཀ་བྱེད་སྟངས། ག་ལོར་འབད་བརྩོན་བྱེད་སྟངས། བསམ་བློ་བཏང་སྟངས། འདི་ཚོ་དཔེ་ཡག་པོ་ཤེས་ཀྱི་འདུག་ལ། མེ་སི་ནང་ལ་ད་ལྟ་ཁྱོད་རང་ཅིག་གི་ཕྱག་ལས་གནང་ཡ་དེ་ག་འདྲ་བྱས་ནས་བྱུང་རེད་པས། ཁྱོད་རང་མེ་སི་ནང་གི་འཆར་འགོད་འགན་འཛིན་གྱི་ཕྱག་ལས་དེ་ག་འདྲ་བྱས་ནས་རག་རེད་པས། ཨ་རི་ལ་ད་ལྟ་ཚོང་གི་སློབ་སྦྱོང་བྱས་ནས་ཕར་ལོག་དུས་ཙམ་པ་ལ་ཕ་གི་ལ་ལོ་གཉིས་མ་ཟིན་ད་ལྟ་དྲ་རྒྱའི་སྒང་ལ་ཚོང་རྒྱག་དང་འབྲེལ་བ་ཡོད་རྒྱུ་ཞིག་ལས་ཀ་བྱས་ཡིན་པ་ལ། ད་འདི་ནས་ང་རང་དབྱིངས་འདྲ་བོ་ཞིག་སྐྱེས་ནས་རྒྱ་གར་ལ་ལའོ་ལ་རྒྱ་གར་ལ་རོ་ལ། འདི་ནས་ང་རང་འདི་བུ་ལ་དབྱིངས་ཅིག་སྐྱེས་ནས་ཚུར་སླེབས་དུས་ཙམ་པ་ལ་ད་ད་ག་རང་དང་འབྲེལ་བ་ཡོད་རྒྱུ་ཅིག་འཚོལ་བསྡད་ཡིན་པ། ཨ་ནི་ད་ལྟ་མེ་སིས་ཁོ་རང་ཚོ་གི་སྡེ་ཚན་ད་ལྟ་འདིའི་ནང་ལ་ད་ལྟ་ངེད་ཀྱི་ད་ལྟ་རོལ་བྱོས་རོགས་ལ། ད་འདི་ད་ཁོ་རང་ཚོའི་མི་ཅིག་འཚོལ་དུས་ཙམ་པ་ལ་འདིའི་ནང་ལ་ཨ་ནི་ང་རང་གི་སྔོན་མ་སློབ་སྦྱོང་བྱས་བཞག་རྒྱུ་ར། སྔོན་མ་འཆར་འགོད་པའི་སློབ་སྦྱོང་བྱེད་རྒྱུ་འདི་ཅིག་ལ་ཚོང་གི་སློབ་སྦྱོང་བྱེད་རྒྱུ་འདི་འདྲ་བོ་ཅིག་ཁོ་རང་ཚོ་མི་ཅིག་སྔོན་ནས་འཚོལ་གྱི་ཡོད་ས་རེད་ལ། འདི་ཅིག་གི་ཏོག་ཙམ་ལས་སླ་ཅིག་བཟོས་སོང་ལ། ཨ་ནི་གསུམ་པ་འདི་འདི་རེད་ལ། ད་སྤྱིར་བཏང་གི་ལས་ཀ་འཚོལ་སྟངས་སྐོར་ལ་ཞུ་བ་ཡིན་ན། ད་དང་པོ་འདི་སྔོན་མ་སོ་སོ་ང་རང་གི་སློབ་གྲྭ་འགྲོ་ས་དེ་ལ་ད་ལྟ་ཕ་ཌུ་ལ་ཚོང་གི་སློབ་སྦྱོང་བྱེད་དུས་སོ་སོའི་གི་འཛིན་གྲྭ་གཅིག་པ་དང་སོ་སོའི་གི་དགེ་རྒན་དང་ཨ་ནི་སློབ་གྲྭ་ནས་ཐོན་ཚར་རྒྱུ་གཞན་པ་སོ་སོ་ལས་རྒན་པ་ཡོད་ར། འདི་ཚོའི་མཉམ་དུ་འབྲེལ་བ་བཞག་ཡ་དེ་དཔེ་གལ་ཆེན་པོ་འདུག་ལ། ཁོང་ཚོའི་ལ་མཉམ་དུ་འབྲེལ་བ་བྱས་ནས་ཁོང་ཚོ་ལ་ཁྱེད་རང་གི་རེ་ཟུ་མེ་བཏང་དུས་ནི་ཁོང་ཚོས་ཁྱེད་རང་ལ་ལས་ཀ་འཚོལ་རོགས་འགྲོ་རོགས་པ་བྱེད་ཀྱི་འདུག་ལ། ད་འདི་སྤྱིར་བཏང་ནི་ང་གཅིག་པོ་ལ་མ་རེད། ག་བ་ད་རེས་ནང་ལ་གཞན་པ་སུ་ལས་ཀ་འཚོལ་མཁན་ནི་འདི་དཔེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལ། ཨ་ནི་གཉིས་པ་འདི་ད་ལྟ་ལིང་ཀྲིན་ལ་ནི་ཆེད་ལས་པ་ཆེད་དུ་དྲ་རྒྱ་བྱོས་རོགས། འདིའི་སྒང་ལ་ཡང་ལས་ཀ་འཚོལ་དེ་ཡག་པོ་ཞུ་འདུག་བསམ་གྱི་འདུག་ད་འདིའི་སྒང་ལ་ཁྱེད་རང་ལས་ཀ་འཚོལ་མཁན་ཡིན་ནའི་ཡོད་རེད། ལས་ཀ་སྤྲད་མཁན་ཡིན་ནའི་ཕི་སྒང་ལ་གཉིས་ཆ་མཉམ་དུ་ཨ་ནི་ས་ཆ་གཅིག་ལ་སླེབས་བསྡད་ཡོད་ར། ཨ་ནི་ཡང་ལས་ཀ་འཚོལ་དེ་གཞན་པ་ས་ཆ་མང་པོ་ཞིག་བརྩིས་ན་ལས་སླ་རེད་འདུག་ལ། ད་འདི་ང་རང་གཅིག་པོ་མེད། འདི་ཚོ་གཉིས་ཆ་ད་ཨ་རིའི་ནང་ལ་ག་འདྲའི་ལས་ཀ་འཚོལ་མཁན་ཡིན་ན་འདི་ཚོ་གཉིས་ཆ་བེད་སྤྱོད་བཏང་ཡ་དེ་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་དང་པོ་ཁྱོད་རང་མེ་སི་ལ་འཛུལ་བའི་སྐབས་ལ་ཅིག་དངོས་ཟོག་འཆར་འགོད་འགན་འཛིན་གྱི་ལས་གནས་འདི་འདྲ་ཅིག་ཁྱོད་རང་ལ་ཐོབ་ཡོད་རེད། ད་འདི་རྗེས་ལ་ཅིག་ལས་གནས་འདི་ཡང་གནས་སྤར་བྱུང་ནས་གནས་རིམ་འཕར་ནས་ད་ལྟའི་ཆ་ལ་མཐོ་རིམ་འཆར་འགོད་འགན་འཛིན་ད་Senior Product Manager གི་ཐུགས་འགན་བཞེས་མུས་རེད་ཤག་གནས་རིམ་དེ་ཁྱོད་རང་ཅིག་མགྱོགས་ལོས་འདྲ་ཅིག་འཕར་སོང་བས། གནས་རིམ་ག་འདྲ་བྱས་ནས་འཕར་རེད་པས། དེ་འཕར་ཡ་ལོ་གཉིས་དང་ཕྱེད་ཀ་ཙམ་འགོར་རེད་ལ་རོ། ཨ་ནི་ད་དང་པོ་དེ་ད་འདི་རེད། ད་ང་ཚོ་ཚང་མས་ཧ་གོ་བ་རེད། སྤྱིར་བཏང་ལས་ཀ་ག་འདྲས་འདྲ་བོ་ཞིག་ན་ཁྱེད་རང་སེམས་པ་རྣམ་དག་བྱས་སོ་སོ་འབད་བརྩོན་ངོས་ནས་བྱས་དེ་གལ་ཆེན་པོ་རེད་ལ། ཨ་ནི་ཁྱེད་རང་ལ་ད་འགན་ཅིག་སྤྲད་བཞག་ཡོད་ན་འགན་འདི་ཏག་ཏག་བྱས་པ་མ་ཟད་འདི་ལས་མང་ང་བྱེད་ཐུབ་ན་འདི་ག་དུས་ནས་ཡག་པོ་ཡོད་པ་རེད། ཨ་ནི་འདི་ལ་ཡང་གཅིག་འདི་རེད་ལ། ད་ཁྱེད་རང་གི་འགན་འཛིན་འདྲ་བོ་ཞིག་ན་འགན་འཛིན་དེ་མཉམ་དུ་ཁྱེད་རང་གི་འགན་ག་རེ་ཡིན་མིན་འདི་ད་གཙང་མ་བྱས་ཕར་ལ་སྐད་ཆ་ཁ་ཐུག་བཤད་ཐུབ་པ་བྱས་ཤོག་འདི་གལ་ཆེན་པོ་འདུག་ལ། ཡང་མཚམས་མཚམས་ལ་འདི་འདྲ་ཡོང་གི་འདུག་ཨ་ལ། འགན་འཛིན་ལ་ཡང་ཁྱེད་འགན་འཛིན་ཁོ་རང་གི་ཁྱེད་རང་རྩ་ནས་རེ་བ་གཅིག་ཡོད། ཡང་ཁྱེད་རང་གི་རེ་བ་གཞན་པ་བརྗོད་ན་གཞུག་ལ་དཀའ་ངལ་འཕྲད་ཀྱི་འདུག་འདི་མེད་པ་རེད། ཕར་ཚུར་ནས་རེ་བ་ག་འདྲ་འགྲོ་ཡོད་པ་འདི་གཙང་མ་བཟོས། ཨ་ནི་སོ་སོའི་ལས་ཀ་འདི་ཏག་ཏག་བྱས་འདི་ལས་མང་ང་བྱེད་ཐུབ་ཡ་བྱོས་འདི་ཡག་པོ་འདུག་བསམ་གི་འདུག་ ཨ་ནི་ད་གཞན་པ་ད་མང་པོ་ཡོད་རེད་དེ། དོན་གཉིས་པ་འདི་ཕལ་ཆེར་གཙོ་ཆེ་འགྲོ་རྒྱུ་འདི་ཆགས་ས་རེད། ད་སྤྱིར་བཏང་སོ་སོའི་གི་སྡེ་ཚན་ནང་ལ་ཡིན་ན་འདྲ། སྡེ་ཚན་གཞན་པ་སོ་སོ་ཐད་ཀར་ལས་ཀ་བྱེད་ཀྱི་ཡོད་ནའི་མེད་ནའི་འདྲ། ད་མི་ལས་ཀ་བྱེད་ས་ཚང་མ་མཉམ་དུ་འབྲེལ་བ་ཡག་པོ་བྱེད་ཆོག་ར། ཕར་ཚུར་ལས་ཀ་ག་འདྲས་འགྲོ་བྱས་ན་སོ་སོའི་ཕར་ལ་ཕན་ཐོགས་ནའི་འདྲ། ཁོང་ཚོ་ག་རེ་དཀའ་ངལ་འདི་སོ་སོའི་མགོ་ཚོས་པ་བྱས་ཕར་ཚུར་འབྲེལ་བ་ཡག་པོ་བྱེད་དཔེ་གལ་ཆེན་པོ་འདུག་ལ། ད་ང་ཚོ་ལས་ཀ་བྱེད་དུས་སུ་ཡིན་ནའི་ང་ཚོ་ཚང་མ་དུས་ཚོད་མང་པོ་ཞེ་པོ་ཅིག་ཉི་མ་གཅིག་ལ་ལས་ཀ་ལ་བཏང་དགོས་རེད་ལ། ད་སུ་ཡིན་ནའི་ལས་ཀ་བྱེད་མཁན་མི་ཡག་པོ་བློས་བཀལ་ས་ལས་ཀ་ཏག་ཏག་བྱེད་མཁན་ཞིག་མཉམ་ལས་ཀ་བྱེད་མཁན་གྲུབ་ར། གལ་སྲིད་ཁྱེད་རང་ཁོང་ཚོ་མཉམ་དུ་འབྲེལ་བ་ཡག་པོ་བཞག་ཐུབ་ན་ཁྱེད་རང་ཡང་མཇུག་མ་ནས་ད་སོ་སོ་གོ་གནས་འགྲོ་ཡ་ཕར་ཡ་སྐོར་ལ་སྐད་ཆ་བཤད་དགོས་ཡོད་ནའི་འདི་ད་ཁོང་ཚོ་ཚང་མས་ཀྱིས་ཁྱེད་རང་ཆེད་དུ་འདི་ད་མི་འདི་ཡག་པོ་འདུག་ཨེ་འདྲ་འགྲོ་ཅིག་ལབ་ཀྱི་རེད་ལ། འདི་སྤྱིར་བཏང་ནས་ག་བ་ཡིན་ནའི་འགྲོ་སྟངས་ཨེ་འདྲ་འགྲོ་ཅིག་རེད་བསམ་གྱི་འདུག་ལ། ད་ལྟ་བར་དུ་ད་ཁྱོད་རང་གི་ཕྱག་ལས་གནང་ཡ་མང་ཆེ་འཕྲུལ་རིག་ལག་རྩལ་ད་གང་ལྟར་Information Technology་དང་Software Engineer་དང་འབྲེལ་བ་ཡོད་པའི་ཐད་ལ་ལོ་ངོ་མང་པོ་ཅིག་རྒྱ་གར་ནང་ལ་ཕྱག་ལས་གནང་ཡོད་རེད། དེའི་རྗེས་ལ་ད་ད་ལྟའི་ཆ་ལ་ཨ་མི་རི་ཀའི་ནང་ལ་ལོ་3་ཙམ་ཅིག་ཕྱག་ལས་གནང་གྲུབ་ཡོད་རེད། ད་དུང་ཕྱག་ལས་གནང་མུས་རེད། ཅིག་ཨ་མི་རི་ཀའི་ནང་ལ་འཕྲུལ་རིག་ལག་རྩལ་དང་འབྲེལ་བའི་ཅིག་ལས་ཀའི་གོ་སྐབས་དེ་ཚོ་ག་འདྲ་འདྲ་ཅིག་ཡོད་རེད། གོ་སྐབས་ཡག་པོ་ཞུ་ད་གོ་སྐབས་མང་པོ་ཞུ་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་འདི་འཕྲུལ་ལས་རིག་རྩལ་དང་འབྲེལ་བ་ཡོད་པའི་ལས་ཀ་འདི་ཚོ་དེང་སང་ད་གཅིག་ད་འདི་རེད་བ་ལ། ད་ཨ་རི་དཔལ་འབྱོར་ཡར་རྒྱས་འགྲོ་དུས་ར་དཔལ་འབྱོར་ལ་ནས་ད་ག་ལབ་ར་ད་ཨིན་ཇི་ཐོག་ཞུ་ན་economy་ཡར་རྒྱས་མང་པོ་ཞིག་འགྲོ་གི་རེད། སྔོན་མ་བརྩིས་ན་ལས་ཀ་ག་རེ་ལས་མང་ང་ཡོད་རེད། དམིགས་བསལ་གྱི་དཔལ་འབྱོར་རིག་རྩལ་དང་འབྲེལ་བ་ཡོད་རྒྱུ་འདི་ད་ལྟ་ག་རེ་ལས་མང་ང་ཡར་སླེབས་བསྡད་མཁན་ར། ཡར་སླེབས་ཏེ་འདི་བོ་ལས་ཀ་ག་རེ་ལས་མང་ང་འགྲོ་གི་རེད་ལ། འདིའི་ནང་ལ་ལས་ཀ་བྱས་པ་ཡིན་ན་ད་འདི་རེད། ད་སྤྱིར་བཏང་ནི་ད་ཐོབ་ཐང་ཚོ་ཡག་པོ་ཡོད་པ་མ་ཟད་འདིའི་ནང་ལ་ཁྱེད་རང་གི་གོ་སྐབས་ཡང་མང་པོ་ལ་ཁྱེད་རང་ཕར་ཚུར་ལས་ཀ་བརྗེ་པོ་སློག་པ་ཡིན་ན་འདྲ། ཚོགས་པ་གཞན་པ་ཅིག་འཚོལ་ཡ་ཡིན་ན་འདྲ། གང་ཅིའི་ཐོག་ནས་ཨ་ནི་མང་པོ་ཞུ་ཡོད་རེད་ལ་གོ་སྐབས། གོ་སྐབས་དང་སྦྲགས་ནས་ཡང་ཅིག་གི་ལས་ཀ་འདི་ནས་སོ་སོ་སྒེར་ལ་གླ་ཕོགས་ག་འདྲས་ཡོང་གི་འདུག་ཐོབ་ཐང་ག་འདྲས་ཡག་པོ་ཡོད་མེད་འདི་ཚོ་མང་པོ་ཅིག་ལ་གཞིགས་ནས་ཅིག་གི་ད་ལས་ཀ་འཚོལ་གྱི་རེད། འདི་བྱེད་དུས་ཙམ་པ་ད་གལ་ཏེ་འཕྲུལ་རིག་ལག་རྩལ་དང་འབྲེལ་བའི་ད་ཁྱོད་རང་ལྟ་བུའི་ད་ལྟའི་ཕྱག་ལས་འདི་ཚོ་ལ་ཐོབ་ཐང་དང་གླ་ཕོགས་དང་འདི་ཚོ་ཐོག་ནས་ག་འདྲས་རོགས་ཀྱི་ཡོད་རེད། ད་ཚོགས་པ་ཁ་ཤས་ད་ལྟ་འཕྲུལ་རིག་རྩལ་རང་དང་འབྲེལ་བ་ཡོད་རྒྱུ་ཚོགས་པ་རེད་ལ། ད་ང་ཚོ་འདྲ་བོ་ཆ་བཞག་ན་འདི་རེད་ལ། ད་ཡིན་རྒྱུ་ཚོང་ཁང་དང་བྱས་ད་ཡིན་ན་ངེད་ཀྱི་ལས་ཀ་བྱེད་ས་དེ་འཕྲུལ་རིག་རྩལ་དང་འབྲེལ་བ་ཡོད་རྒྱུ་རེད་ལ། ད་སྤྱིར་བཏང་ནི་འཕྲུལ་རིག་རྩལ་རང་དང་འབྲེལ་བ་ཡོད་རྒྱུ་གི་ཚོགས་པ་འདྲ་བོ་ཡིན་ན་འདི་རེད། ད་ཐོབ་ཐང་དང་གླ་ཆ་དང་དེ་ཚོ་གཞན་པ་མང་པོ་བརྩིས་ན་ཡག་ག་ཡོད་རེད་ལ། ཁོ་རང་ཚོ་ཡག་ག་ཡོད་རེད། ཨ་ནི་དུས་ཚོད་འདྲ་བོ་ཅིག་ཆ་བཞག་ནས་ཡིན་གཅིག་མིན་གཅིག་ཆུ་ཚོད་9་པ་ནས་5་པ་དང་9་པ་ནས་6་པ་བར་དུ་འདི་བྱེད་དགོས་ཡ་འདི་གལ་ཡོད་མ་རེད། ཁོ་རང་ཚོ་དུས་ཚོད་ལྷོད་ལྷོད་བཟོས་ཡིན་ནའི་ལས་ཀ་བྱས་ཚོ་ཏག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 ་མཚམས་མཚམས་འདི་ལས་མང་ང་བྱེད་དགོས་ཡ་འདི་གལ་དགོས་རེད་ལ། ཨ་ནི་འདི་མིན་པ་ཡང་ཐོབ་ཐང་གཞན་པ་ཡིན་ནའི་མང་པོ་ཡོད་ས་རེད། ང་གཉིས་ཐེངས་མ་གཅིག་བཀའ་མོལ་བྱུང་བའི་སྐབས་ལ་ཁྱོད་རང་གིས་འདི་གསུང་གི་འདུག་བ། གཅིག་ལས་ཀ་འདི་ཚོ་ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་ལས་ཁུངས་ལ་འགྲོ་ནས་ལས་ཀ་བྱེད་དགོས་ཡ་དེ་འདྲས་ཡོད་མ་རེད། སོ་སོ་ནང་ལ་བསྡད་ནས་ལས་ཀ་བྱས་པ་ཡིན་ནའི་འགྲིག་གི་དེ་འདྲས་ཡོད་ས་རེད་བ། ད་འདི་བྱེད་དུས་ཙམ་པ་དུས་ཚོད་ཀྱི་ཆ་ནས་ཡང་གུ་ཡངས་པོ་གང་འཚམ་ཡོད་ས་རེད། འདི་གོང་དུ་བ་གཅིག་ལ་ཡང་རྒྱ་གར་གྱི་མི་སྣ་དེ་འདྲས་གཅིག་གིས་འཕྲུལ་རིག་ལག་རྩལ་དང་འབྲེལ་བའི་ཕྱག་ལས་གནང་མཁན་ཁོང་ཚོ་གིས་དེ་འདྲས་གསུང་གི་འདུག་ད་འཕྲུལ་རིག་ལག་རྩལ་ཐད་ལ་ལས་ཀ་ཅིག་རག་པ་ཡིན་ན་ནང་མི་ཁྱིམ་ཚང་དེ་འདྲས་ཡོད་པ་ཡིན་ནའི་ཞེ་པོ་ཅིག་སྟབས་བདེ་བོ་ལས་སླ་བོ་འདུག་ཅིག་སོ་སོ་ནང་མི་ལ་བསྟུན་གྱི་བསྟུན་གྱི་ཅིག་ལས་ཁུངས་ལ་འགྲོ་དགོས་ཀྱི་ཡོད་ན་ལས་ཁུངས་ལ་འགྲོ། ལས་ཁུངས་ལ་འགྲོ་མ་ཐུབ་པ་ཡིན་ན་སོ་སོ་ནང་ནས་ལས་ཀ་བྱེད། དེ་འདྲས་ཀྱི་གོ་སྐབས་དེ་འདྲས་འདུག་གསུང་གི་འདུག་ཨ། འདི་རེད་ལ། ད་ལྟ་ད་ང་རང་ལས་ཀ་དེ་ཆ་བཞག་ན་ད་སྤྱིར་བཏང་གི་མེ་སིས་དེ་ཚོང་ཁང་གི་སྒང་ལ་གཞི་ཆགས་དུས་ཚོང་ཁང་རང་དང་འབྲེལ་བ་ཡོད་མཁན་ཡིན་ན་འདི་གམ་ལྷོད་ལྷོད་ཡོད་མ་རེད་དེ། ད་ང་ཚོ་འཕྲུལ་རིག་རྩལ་དང་འབྲེལ་བ་ཡོད་ལས་འདི་སྡེ་ཚན་ནང་ལ་ཡིན་དུས་ཙམ་པ་ལ་ད་དུས་ཚོད་ལ་ནས་ད་ང་ཚོ་སྤྱི་ཟླ་འདི་རེད་བ་ལ། ང་རང་ད་ལྟ་ནིའུ་ཡོག་ལ་ཡོད། ང་རང་ཚོ་ངེད་ཀྱི་རུ་ཁག་ནང་ཡོད་མི་མང་ཆེ་སན་ཧྥ་རན་སིས་ཀོ་ལ་ཡོད་རེད་བ་ལ། བྱས་ཙང་ད་ང་དེ་ལ་ལས་ཁུངས་འགྲོ་ནས་འདྲ་ནང་ལ་འགྲོ་ནས་འདྲ་ཁྱད་པར་ཞེ་དྲག་ཡོད་མ་རེད་ལ། ད་ང་རང་ལས་ཀ་ཚོ་ཏག་ཏག་ཏག་བྱས་ན་འགྲིག་གི་ཡོད་རྒྱུ་རེད་ཞོ་རེད། ད་ཡིན་ནའི་ཕ་གི་ལ་ཡོད་རྒྱུ་མི་དེ་ཚོས་སྤྱིར་བཏང་ཁོ་རང་ཚོའི་འདོད་པ་ཡོད་རྒྱུ་ད་ལས་ཁུངས་ལ་འགྲོ་ཡ་འདོད་པ་བྱེད་ཀྱི་རེད། ད་ཡིན་ནའི་མཚམས་མཚམས་ལ་ལས་ཀ་དང་ད་ཁྱེད་རང་ཡིན་ནོ་སྤུ་གུ་འགྲོ་ཡོད་ན་སྤུ་གུ་སློབ་གྲྭ་ལ་སྐྱེལ་དགོས་ཡོད་ངེས་འགྲོ། མཚམས་མཚམས་སྤུ་གུ་ན་ངེས་འགྲོ། ཡང་དོན་དག་ཡང་སོ་སོ་ཡི་སྨན་པ་རྩ་ལ་འགྲོ་དགོས། དོན་དག་མང་པོ་ཞིག་བརྟེན་ནས་ཁྱེད་རང་ནང་ནས་ལས་ཀ་བྱེད་དགོས་ན་ནང་ནས་ལས་ཀ་ག་ཅི་བྱེད་ཡིན་པ་ན་ཨེ་འདྲ་སྐད་ཆ་དྲི་མཁན་ཡོད་མ་རེད་ལ། ད་གལ་ཆེན་པོ་དེ་ག་རེ་ལབ་ན་ཁྱེད་རང་གི་ལས་ཀ་བྱེད་ཡ་ཅིག་ཡོད་ར། འདི་གལ་ཆེན་པོ་རེད་ལ། ལས་ཀ་དེ་ཡག་པོ་བྱེད་དགོས། དུས་ཚོད་དང་ཁྱེད་རང་ཡོང་མ་ཡོང་དེ་ལས་ཀ་ཡག་པོ་བྱེད་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ལ་འགན་སྤྲད་བཞག་རྒྱུ་ལས་ཀ་ཏག་ཏག་ཏག་བྱེད་འདི་དཔེ་གལ་ཆེན་པོ་རེད། ད་འདིའི་སྒང་ལ་དུས་ཚོད་དང་ཨེ་འདྲའི་སྐོར་ལ་ཞུ་ཨེ་འདྲའི་སྐད་ཆ་བཤད་མཁན་བརྩི་མཁན་ཨེ་འདྲ་ཡོད་མ་རེད་ལ། ད་བཀྲ་ཤིས་ལགས། ཨ་མི་རི་ཀའི་ནང་གི་ད་ཚོང་གཉེར་ཁང་མེ་སིས་ལྟ་བུའི་གི་ད་ཚོང་གཉེར་ཁང་ཆེ་ཁག་ཅིག་ནང་ལོགས་ལ་ལས་ཀ་ཡག་ག་ད་ཅིག་ཐོབ་ཐང་དང་གོ་སྐབས་ད་གང་ཅིའི་ཐོག་ནས་ད་གང་ལྟར་ལས་ཀ་ཡག་ག་དཔེར་ན་འགན་འཛིན་ལྟ་བུའི་གི་ད་ལས་ཀ་ཅིག་ཐོབ་པ་ལ་ཅིག་ང་རང་ཚོ་གཞོན་ནུ་ན་གཞོན་ཚོ་གི་ཅིག་སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་ཡ་འདྲ་བོ་དེ་འདྲས་ག་རེ་ཡོད་རེད། ད་ལས་ཀ་ཡག་ག་དེ་ཚོ་ཐོབ་ཐུབ་པ་ག་འདྲས་བྱས་ནས་བྱེད་དགོས་ཀྱི་རེད་པས། ད་ང་རང་གི་ད་ལས་ཀ་འདྲ་བོ་ཆ་བཞག་ན་ར་ལ། ད་ལྟ་product management་འདྲ་བོ་ཅིག་ནང་ལ་ད་གལ་སྲིད་མི་འདྲ་བོ་ཅིག་འཛུལ་ཡ་ད་སློབ་ཕྲུག་ཅིག་འཛུལ་ཡ་འདོད་པ་ཡོད་པ་ཡིན་ན། དང་པོ་གཅིག་ད་འདི་རེད་ལ། ད་ད་ལྟ་འདི་ཚོའི་སྦུག་ལ་ ཨེ་འདྲས་ཡོད་མ་རེད་ལ། ད་ག་རེ་ལབ་དགོས་རེད། དཔེར་ན་ཆ་བཞག་ན་ད་ཁྱེད་རང་སྨན་པ་བྱེད་འདོད་ཡོད་པ་ཡིན་ན་སྨན་པའི་སློབ་སྦྱོང་ཡིན་གཅིག་མིན་གཅིག་བྱེད་དགོས་རེད་ལ། ད་ཁྱེད་རང་སྨན་པའི་སློབ་སྦྱོང་བྱས་ན་སྨན་པ་ཆགས་ཀྱི་རེད་ལ། ད་དཔེར་ན་ཆ་བཞག་ན་ཨེ་འདྲས་འདྲ་བོ་ལ་ད་ལྟ་ང་རང་གི་ལས་ཀ་བྱེད་ཡ་དེ་བོ་ལ་འཛུལ་ཡ་ཡིན་ན་ད་ལམ་ཁ་གཅིག་ཡོད་མ་རེད་ལ་ར། འདི་ད་ཨ་ནི་མེ་ནེ་ཇི་མེན་ཊི་གཞན་པ་ཨ་ནི་མང་པོ་ཡོད་རེད་ལ། ད་ལྟ་དེ་ཚོ་ཚང་མའི་ནང་ལས་རིགས་མང་པོ་དེ་ཚོ་ཚང་མ་ནང་ལ་འཛུལ་ཡ་ལ་ལམ་ཁ་གཅིག་ཡོད་མ་རེད། ལམ་ཁ་མང་པོ་ཅིག་ཡོད་རེད་ལ། ད་དེ་ཚོའི་ནང་ནས་ད་ལམ་ཁ་གཅིག་དེ་འདི་རེད། ད་སྤྱིར་བཏང་ནས་ཨེ་འདྲས་འདྲ་བོ་ཞིག་ལ་འཛུལ་ཡ་ད་ལྟ་པོ་རོ་ཌག་མེ་ནེ་ཇི་མེན་ཊི་ནང་འཛུལ་ཡ་འདོད་པ་ཡོད་མཁན་ཡོད་ན། ད་སྤྱིར་བཏང་ནས་འཆར་འགོད་པ་དང་ཡང་ཚོང་གི་སློབ་སྦྱོང་བྱེད་མཁན་བྱས་བཞག་རྒྱུ་གི་སློབ་ཕྲུག་ཡིན་པ་ཡིན་ན་ད་ལྟ་འཛུལ་ཡ་ལས་སླ་ཡོད་ས་རེད་ལ། དམིགས་བསལ་གྱི་ད་ལྟ་འཕྲུལ་ལས་རིག་རྩལ་དང་འབྲེལ་བ་ཡོད་ཀྱི་ཚོགས་པ་ཅིག་ན། དེ་མིན་པ་ཡང་ཁྱེད་རང་གི་སློབ་ཚན་གཞན་པ་ག་རེ་གནང་ཡིན་ནའི་ད་དེ་ཚོ་དང་འབྲེལ་བ་མེད་པ་སློབ་སྦྱོང་གཞན་པ་མང་པོ་ཞིག་གནང་ཡིན་ནའི་དེ་ཚོ་ཡིན་ནའི་ཨེ་འདྲའི་ནང་ནས་འཛུལ་མཁན་མང་པོ་ཅིག་ཡོད་རེད་ལ། ད་དེ་ཡིན་ནའི་དེ་ཚོ་འདི་རེད། ད་ཁ་ཐུག་ད་ཁྱེད་རང་གི་ཐད་ཀར་འདི་བོ་ལ་འཛུལ་གི་ལབ་ན་ཨ་ནི་དེ་ཁག་ཁག་ཡོད་རེད། ད་ཡིན་ནའི་ཁྱེད་རང་གི་ལོ་ཁ་ཤས་ཅིག་ཡང་འཕྲུལ་ལས་རིག་རྩལ་དང་འབྲེལ་བ་ཡོད་པའི་གི་ཚོགས་པ་དང་ལས་ཀ་བྱས་ཡིན་ནའི་འདྲ། ཡང་དྲ་རྒྱའི་ནང་ཚོང་རྒྱག་ཡ་དང་ཨེ་འདྲ་དང་གཞན་པ་ལས་ཀ་ཅིག་བྱས། ཨ་ནི་ལོ་ཁ་ཤས་ཅིག་ཉམས་མྱོང་བསགས་ནས་ཡང་འདི་བོ་ལ་འཛུལ་ན་ཡང་ཨེ་འདྲ་འཛུལ་མཁན་ཡོད་རེད་ལ། འོ་འདྲ་རེད། ཁྱོད་རང་སྒེར་གྱི་ཅིག་གི་རྒྱབ་ལྗོངས་ལོ་རྒྱུས་སློབ་གྲྭ་ག་བ་ལ་ཕེབས་ཡིན་པས། ཁྱོད་རང་ག་ནས་སྐྱེས་རེད་པས། འཚར་ལོངས་ག་ནས་བྱུང་རེད། འདི་ཚོའི་སྐོར་ལ་ཅིག་གི་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ལགས་སེ། ད་ལྟ་ང་རང་འདི་འཚར་ལོངས་བྱེད་ས་ད་ལྟ་སྐྱེས་ས་དང་འཚར་ལོངས་བྱེད་ས་འདི་རྡ་རམ་ས་ལ་རང་ཡིན། ཕ་ནས་ད་ལྟ་རྡ་སྟེང་བོད་ཁྱིམ་ལ་འཛིན་གྲྭ་12་བར་དུ་འགྲོ། དེའི་ཕྱིས་སུ་ཨ་ནི་ད་ལྟ་ལྡི་ལི་ནས་ཨའི་པི་མཐོ་སློབ་ནས་ང་རང་ཨིན་ཇི་ནི་ཡ་རིང་སློབ་སྦྱོང་བྱས་པ་ཡིན་ལ། ཨ་ནི་འདི་ནས་ད་ལྟ་སྔོན་ལ་ཞུས་པ་འདྲ་བོ་རེད། ད་ལྟ་ཊ་ཊ་ཚོགས་པ་ལ་ལོ་གསུམ་ལས་ཀ་བྱས། འདིའི་སྐབས་ལ་ནི་ང་རང་ཚོང་ད་འདི་སྐོར་ལ་སྦྱང་ཡ་ལ་དབྱིངས་སྐྱེས་ནས་ཨ་ནི་ད་ལྟ་ཨ་རི་ལ་ད་ལྟ་ཕར་ཌུ་ནས་MBA་བྱེད་ཡ་གི་གོ་སྐབས་ཅིག་རག་སོང་ལ། བོད་པའི་སློབ་ཡོན་རག་ནས་གོ་སྐབས་ཅིག་རག་ཨ་ནི་ད་འདི་རྗེས་ལ་ཡང་རྒྱ་གར་ལ་ཁྱོག་ཙམ་ཡང་ལོ་གཉིས་ལས་ཀ་བྱས། ད་ད་ལྟ་འདི་རྗེས་ལ་ཨ་ནི་མེ་སིས་ལ་ལས་ཀ་བྱེད་བྱེད་པ་འདྲ་བོ་ཅིག་རེད་ལ། ད་ལྟ་Global Tibetan Professional Network GTPN་ཞུ་བའི་ད་གང་ལྟར་ཚོགས་པ་ཞིག་འདུག་ད་འདི་ལ་བོད་སྐད་ནང་ལ་འདི་གསུང་གི་ཡོད་ས་རེད། རྒྱལ་སྤྱིའི་བོད་མིའི་ཁེ་ལས་ཚོགས་པ་ཞེས་པའི་གི་ད་ཁེ་ལས་པ་ཚོ་གི་མཐུན་ཚོགས་ཅིག་འདུག་འདི་ནང་ལ་ད་ཁྱོད་རང་གི་འགན་འཁུར་ནས་ལོ་མང་པོ་ཅིག་འགྲོ་གི་ཡོད་ས་རེད། ད་ལྟའི་ཆ་ལ་རྒྱལ་སྤྱིའི་བོད་མིའི་ཁེ་ལས་ཚོགས་པའི་གི་ཚོགས་གཞོན་གྱི་འགན་འཁུར་བཞིན་པ་རེད་ཤག་ད་ཚོགས་པ་དེ་གི་ཅིག་ལས་དོན་ག་རེ་ག་རེ་གནང་གི་ཡོད་མེད་སྐོར་ལ་ང་ཚོ་བཀའ་འདྲི་ཞུ་གི་མེད། ཅིག་ངས་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟའི་ཆ་ལ་དེང་སང་ཡིན་པ་ཡིན་ན་ཆེད་ལས་པ་དང་ཁེ་ལས་པ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་པ་སོང་ཙང་། ཁེ་ལས་པ་ཚོ་ནང་ཁུལ་ཅིག་གི་འབྲེལ་ལམ་ཡག་པོ་བཟོ་དགོས་ཡས་དང་འབྲེལ་ལམ་ཡག་པོ་ཡོང་དགོས་ཡས་དེ་ཅིག་གལ་ཆེ་ཆུང་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་གས། ཨ་ནི་ཁེ་ལས་པ་ཚོ་གིས་ད་གཞོན་ནུ་ན་གཞོན་ཚོ་མཉམ་དུ་འབྲེལ་བ་བཟོ་དགོས་ཡས་དེ་ཚོ་གལ་ཆེན་པོ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་གས། ཨ་ནི་ད་རེད་ལ། ད་ད་སྤྱི་ཚོགས་ག་འདྲའི་འདྲ་བོ་ཅིག་ད་གི་ཁེ་ལས་པ་ནང་ཁུལ་འབྲེལ་བ་ཡག་པོ་ཡོད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་བོད་པ་སྤྱི་ཚོགས་ལ་ཆ་བཞག་ན། ད་ང་ཚོ་ཕྱོགས་གཅིག་ནས་ལྟ་ན་བོད་པ་སྤྱི་ཚོགས་འདི་ཆུང་ཆུང་འདྲ་བོ་ཞིག་ཡོད་རེད་དེ། ཡང་ད་བཙན་བྱོལ་ནང་ཡོད་ཀྱི་བོད་པ་ཉུང་ཉུང་དེ་ཡང་འཛམ་གླིང་ཕྱོགས་མང་པོ་ཅིག་ལ་ཁ་འཐོར་ནས་བསྡད་བསྡད་ཡོད་རེད་ལ། ད་འདི་ཚོའི་ནང་ནས་ཨ་ནི་སློབ་ཕྲུག་ད་ལྟ་སློབ་སྦྱོང་ཡག་པོ་རྩེ་གྲ་བྱེད་མཁན་མང་པོ་བཞུགས་ཡོད་རེད། ཡང་ལས་ཀ་ཡག་པོ་བྱེད་མཁན་མང་པོ་དཔེ་ཡོད་རེད། ད་འདི་ཚོའི་ནང་ནས་ནང་ཁུལ་ཕར་ཚུར་འབྲེལ་བ་བྱུང་ན་འདི་ཡོང་གི་རེད་ཨ་ལ། ད་གཅིག་གཅིག་ནས་སེམས་ཤུགས་འཕར་ཡ་འགྲོ། ད་ཁྱེད་རང་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན། སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ན། ཡང་མིན་ན་བྱེད་འདོད་ཡོད་ན། ག་འདྲ་ཡིན་ནའི་བོད་པ་ཅིག་རེད་འདུག་བསམ་ནས་ཕར་ཚུར་གལ་སྲིད་ངོ་ཤེས་སྐད་ཆ་བཤད་རག་ན། ད་སྐད་ཆ་བཤད་མ་རག་ན་ཡོད་པ་ཧ་གོ་བ་ཙམ་གྱིས་ཁྱེད་རང་སེམས་ཤུགས་མང་ང་འཕར་ངེས་འགྲོ། ཕར་ཚུར་ནས་ཉམས་མྱོང་ནས་མང་ང་སྦྱང་ཡ་ཡོད་ཀྱོ། དེ་གཅིག་པོ་མིན་པ་གོ་སྐབས་གསར་བའི་སྐོར་ལ་མང་ང་ཧ་གོ་གི་རེད་བསམ་གྱི་འདུག་ལ། ལགས། དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་ནང་ལ་ཡོད་པའི་མེ་སི་ཚོང་གཉེར་ཁང་གི་མཐོ་རིམ་ཚོང་དོན་འཆར་འགོད་འགན་འཛིན་བཀྲ་ཤིས་གཡང་འཛོམས་ལགས་ཡིན། བཀྲ་ཤིས་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས། ཐུགས་རྗེ་གནང་། ཀུན་གསལ་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་ཞི་བདེ་འཇགས་པོ།